ཆེ་ཆུང་ཚད་ཞིག་ད་ང་ཚོའི་ཀོ་བླས་དེ་ཆ་བཞག་ན་ད་ཀོ་བླས་ཀྱི་ཡོང་ཁུངས་ར་ཆ་བཞག་ན་ད་ཕ་ཤུལ་བུ་འཛིན་བྱས་བྱས་ད་མི་རབས་ནི་མང་པོ་ཕྱིན་ཡོད་པ། དེ་ན་ཆ་བཞག་ནས་ད་ང་ཚོའི་ནི་ཀོ་བླས་དེ་བྱས་ན་བཞག་སྔན་མ་སྲོལ་རྒྱུན་གྱི་ནི་རྟ་བྲོ་དང་ཇ་ཁུག་དང་རྩམ་ཁུག་དང་གདན་སོ་དང་དེ་འདྲ་འདྲ་མ་འདྲ། དེ་ནས་སྐུ་ཞབས་ལ་ཞབས་ཆ། དེ་ནས་འདྲ་མ་འདྲ་འདྲ་སྐུ་འདྲ་འདྲ་བཟོས་དེ་འདྲ་མང་གི་ཅིག་བ། དེང་སང་རྐང་ཡང་ཀོ་བླས་བྱེད་པའི་ནང་ཚན་ཁྲོམ་རའི་དགོས་མཁོ་དང་གཞིགས་ནས་ཡང་ན་ང་ཚོས་ནི་སྟོད་པའི་ནི་འདྲ་མ་འདྲ་འདྲ་མང་པོ་བཟོ་ཡས། དེ་འདྲ་བཟོ་བ། སྟོད་པའི་མང་པོ་འདྲ་མ་འདྲ་བཟོ་ཡས་གང་ཟེར་ན་ད་གོ་ཆེ་ལིའུ་ཡུ་སོ་ད་རྒྱལ་སྤྱི་རྒྱལ་ནང་གི་སྐུ་མགྲོན་གྱི་གོ་འདོད་པ་རུང་བའི་ཞིག་གོ་ང་དེའི་སུ་དེ་ཟ་ནས་འདྲ་མ་འདྲ་བཟོས་ནས་ད། བལྟས་ནོ་བླུག་ཡས་སོ་ན་དེབ་བླུག་ཡས་སོ་ན་དེ། ཡང་དེ་ནས་བུ་མོའི་ཁྲུས་རྫས་བླུག་ཡས་སོ་ན་དེ་འདྲ་མ་འདྲ་འབག་ཁུག་སོ་ན་དེ། ད་ང་ནི་ཀོ་བླས་བྱས་པའི་ན་ཤ་ཤ་ད་དགའ་ཞེན་དེ་གང་ཟེར་ན་ཀོ་བླས་ཁོ་རང་དགའ་ཞེན་བྱས་ཅན་ད་ལོ་མང་པོ་ཕྱིན་སོང་། ང་ཚོ་ལས་ཀ་བྱས་པའི་ནང་ལ་ཆ་བཞག་ན། གཅིག་ནས་ཞིང་ལས་ཟེར་རྨང་གཞི་བྱས་ནས་ཞིང་པ་ཡིན་པའི་གུས་པ་དེ་ཞིང་ལས་ཟེར་ཞེ་དྲག་བྱེད་དགོས་ཡོད། མང་ཆེ་ནི་ཀོ་བླས་ཁོ་རང་རྐང་འཛིན་ཅན་ཀོ་བླས་ཁོ་རང་རྦད་དེ་རྒྱུན་སྐྱོང་བྱེད་ཡོད་ལ།